ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཨིན་ཊར་བིའུ་ཞིག་ལེན་ཡོད། ང་ཚོའི་འགྲམ་ན་སྐུ་མགྲོན་ཨོ་རྒྱལ་པོ་ལགས་ཁོ་རང་བསྡད་ཡོད་རེད། ད་སྦིར་ནང་ཁོ་རང་ཧ་མ་གོ་ཡ་ཞེ་དྲག་ཡོད་མ་མང་ཆགས་དགོས་ར། ད་ལྟ་ཨ་ནི་དེ་རིང་སླེབས་དགོས་རྒྱུ་མཚན་ལབ་ན་ད་ཨིན་ཊར་བིའུ་ཞིག་ལེན་ཡིན་པ། དེ་བྱས་ནས་རྒྱལ་པོ་ལགས་ཁོ་རང་ཕེབས་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨོ་ཡིན་པ་རོ། ཨོ་ནི་ད་དང་པོ་རྒྱལ་པོ་ལགས་ཁོ་རང་ཨ་ཅེ་སྐོར་ལ་ནམ་དུས་ར་ཨིན་ཊྲོ་ཌག་ཤན་སྟབས་བདེ་བོ་ཞིག་བཤད་བྱས་ན་ད་ག་རང་། ད་ཨ་ལས་ད་འདི་འདི་འདྲ་རེད། ད་ཨིན་ཊྲོ་ཌག་ཤན་ལབ་ན་སྤྱིར་བཏང་ད་ངེད་ཀྱི་ལྟད་མོ་ལྟ་མཁན་ད་མང་ཆེ་ད་ཧ་གོ་གོ་ར། ད་རོབ་ཅིག་ལབ་པ་ཡིན་ན་ང་ད་ལྟ་སྐྱེས་ས་འདི་སྦིར་ནས་རེད་རོ། ཨ་ནི་སློབ་གྲྭ་འདི་ད་ཊི་སི་ཝི་རོ། ཀྲིག་མོ་སི་པན་ཝེ་ཅིང་ཀྲི་ནས་མ་ཐར་བའི་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་བྱས། འཛིན་གྲྭ་12་རྗེས་ལ་ཨ་ནི་དགེ་རྒན་འོས་སྦྱོང་བྱས། རྒན་ལགས་ལས་ཀ་བྱས། འདིའི་རྗེས་ལ་ཡུ་ཊུབ་བཟོས་བྱས་ནས་ཡོད། ད་ད་ལྟའི་ཆ་ལ་བརྙན་ཐུང་ཁོ་རང་བཟོས་བྱས་ནས་དུས་བསྡད་བསྡད་ཀྱི་ཡོད་རོ། འོ་འདི་ཡིན། ད་མདོར་བསྡུས་དེ་རེད་ད་ཡང་། མདོར་བསྡུས་རང་། ད་ཨིན་ཊྲོ་ཌག་ཤན་ད་སྟབས་བདེ་བོ་རང་། ཨོ་ལགས་སོ་ཐུགས་རྗེ་གནང་། ཨ་ནི་ད་དང་པོ་དུས་ཚོད་མང་པོ་བཀག་མ་དགོས་ཡ་དེ་ནས་དྲི་བ་འདི་འགོ་བཙུགས་བྱས་ན་ར། ཡིན་པ་ར། ཨ་ནི་དང་པོ་འདི་ལ་ཡ་ད་ལྟ་དེང་སང་སྤྱི་ཚོགས་ལ་ད་ཡུ་ཊུབ་དར་བསྡད་ཡོད་ར། ད་དེ་བཟོ་ཡ་རུ་བསམ་བློ་འཁོར་སྟངས་འགྲོ་ན་འོ་ར། དེ་པེ་ཤན་འགྲོ་ག་འདྲས་ལས་འོ་འདི་སྐོར་ལ་སྐད་ཆ་ཞིག་དྲི་བ་སོང་། ཨ་ལས་འདི་དེ་འདྲ་རེད། སྔོན་མ་ང་དགེ་རྒན་ཡིན་དུས་སྐབས་སུ་ལ་ཡ། ད་ངེད་ཀྱི་བུའི་བསླབ་དགོས་ར། དགེ་རྒན་ཡིན་དུས་སྐབས་སུ་ལ་དཔེར་ན་ཨིན་ཇི་བསླབ་མཁན་འདྲ་བོ་བྱས་ན་ཁོང་ཚོ་ལ་རི་སོར་སི་དཔེ་མང་པོ་ཅིག་ཨིན་ཇི་ཅིག་བསླབ་དགོས་ཡོད་ན་ཡུ་ཊུབ་ནང་ལོགས་ལ་སྤུ་གུ་ལ་སྟོན་ཡ་འདྲ་བོ་དང་དེ་འདྲ་དཔེ་མང་པོ། ང་ཚོ་བོད་པ་ག་ཅིག་འཚོལ་ག་འགྲོ་དུས་བོད་པའི་དོན་ཞེ་དྲག་ཡོད་མ་རེད། དེ་དུས་སྐབས་སུ་ད་ངས་ལོ་བདུན་བརྒྱད་སྔོན་སྐད་ཆ་བཤད་དགོས་རེད་ད། ད་ལྟ་དེང་སང་ད་མང་པོ་མཐོང་ཡ་ཡོད་རེད་ད། འོ་དེ་དུས་སྐབས་སུ་ལ་ནི་ངེད་ཀྱིས་ཨོ་ངས་ཡུ་ཊུབ་འགོ་འཛུགས་སྟངས་བྱས་ར། དང་པོ་ངེད་ཀྱི་དམའ་རིམ་གྱི་ཡི་གེ་བསླབ་སྟངས་བྱས་ར། གསལ་བྱེད་30། དབུ་ཅན་འདོགས་ཅན་མགོ་ཅན་དེ་ཚོ་ངས་བསླབ་པས་དེ་ནས་བྱས་ནས་འགོ་བཙུགས། འདི་བསླབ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 ་བྱས་ནས་ཨ་ནི་ད་ག་ལེ་ག་ལེ་འགྱུར་བ་འགྲོ་ཡ་བྱས། ཨ་ནི་ཝི་ལོག་གི་ཕྱོགས་ལ་ཚུར་སླེབས་ཡ་བྱས། ད་ལྟ་བསྡད་འགྲོ་ཅིག་ད་ད་ལྟ་དུས་ཚོད་ལ་ད་ངས་བརྙན་ཐུང་མང་ཆེ་བ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་ཡ་འདྲ་བོ་དང་། ཨ་ནི་གནས་མཇལ་ས་ས་ཆ་དེ་འདྲ་དེ་འདྲ་དེ་འདྲ། ཨ་ནི་ཡང་ང་རང་ཁ་ལག་དགའ་བོ་རོ། ཅིག་ཁ་ལག་འགྲོ་དང་དེ་འདྲ་མི་འདྲ་སྟོན་ཡ་བྱས། འོ་འགོ་བཙུགས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས། ལགས་སོ་ཡ་ཡ་ཐུགས་རྗེ་གནང་། ཨ་ནི་ད་དྲི་བ་གཉིས་པ་དེ་ཡ། ཨ་ནི་རྒྱལ་པོ་ཁྱོད་རང་ད་སྔོན་མ་ཡུ་ཊུབ་དང་པོ་བཟོས་ར། དེ་དུས་བིའུ་ལབ་པ་ར། ད་ང་ཚོ་དུ་མོ་ད་དུ་བིའུ་མང་ལོས་ཉུང་ལོས་སླེབས་དོ། དང་པོ་ཉུང་ཉུང་དང་པོ་སི་ཊར་ཊིང་ད་ཉུང་ཉུང་ནས་ཡིན་པ་ར། ཡིན་པ་ར། དེ་དུས་ཚོར་བ་འདྲ་ག་འདྲ་རེད་ཤག་དེ་དུས་སི་ཊར་ཊིང་ད་རེད། དེ་དུས་སྔོན་མ་དུས་ཚོད་ལ་ཡང་ད་ལྟ་དུས་ཚོད་དེ་ཏིས་འདྲ་གི་མ་རེད་བ། སྔོན་མ་དཔེར་ན་ད་ལྟ་འདྲ་ཆ་བཞག་ན་མང་ཆེ་ལག་པ་ལ་ལག་ཐོགས་ཁ་པར་ཡོད་རེད། ཨ་ནི་དྲ་རྒྱ་གི་དུས་ཚོད་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་ར། སྔོན་མ་ང་ཚོ་སྐབས་སུ་ལ་ཡང་བིའུ་མང་པོ་མང་པོ་གི་དེ་འདྲའི་སེམས་པ་ནང་རེ་བ་དེ་འདྲ་བཞག་གི་མེད། ག་ཅི་ལབ་ན། ལག་ཐོགས་ཁ་པར་གྱི་མི་ཉུང་ཤས་ཅིག་ལ་ཡོད། ལོ་བདུན་བརྒྱད་སྔོན་ལ་སྐད་ཆ་བཤད་དགོས་ད། ལོ་བདུན་སྔོན་ལ་དྲ་རྒྱ་བི་དཔེར་ན་ཇི་ཡོ་འདྲ་བོ་སླེབས་ཀྱི་རེད། ཇི་ཡོ་སླེབས་ཀྱི་རེད། དེ་དུས་སྐབས་སུ་ལ་ངེད་ཀྱི་སིམ་ག་རེ་བེད་སྤྱོད་ཟེར་ཨའི་ཊེལ་བེད་སྤྱོད་བྱེད་ཀྱི་ཡོད། ཨའི་ཊེལ་འདི་བི་ཌི་ཡོ་གཅིག་ཡོད། བི་ཌི་ཡོ་གཅིག་ཨབ་ལོཌ་བྱས་ལ་ཕལ་ཆེར་དེ་དུས་སྐབས་སུ་ལ་ནེཊ་འགྲོ་སྟངས་བྱས་ནས། ཉི་མ་མཚན་གཅིག་ལྷག་ཞིག་འགོར་གྱི་རེད། བི་ཌི་ཡོ་གཅིག་ཨབ་ལོཌ་བྱས། ད་དེང་སང་དྲ་རྒྱ་མགྱོགས་པོ་རེད་བ། སྐར་མ་5་ནང་ལོགས་ལ་བི་ཌི་ཡོ་ཆུ་ཚོད་1་བི་ཌི་ཡོ་ཨབ་ལོཌ་བྱེད་ཐུབ་འདུག་བ། དེ་དུས་སྔོན་མ་ང་བིའུ་ཨེ་འདྲ་ད་ཨེགས་པེག་ཊི་བྱེད་ཀྱི་མེད་ད། ཡ་ཡ་མང་པོ་རག་གི་ཡོད་ན། ཡ་ཡ་ཉུང་ཉུང་རེད་ང་ཚོ། ངས་ད་ཅི་ང་ཚོ་ཁ་ལག་ཟ་དུས་ངས་ལབ་སོང་། ང་སབ་སི་ཀ་རའི་བར་1000་བརྒལ་ལ་ཕལ་ཆེར་ངས་རྫུན་མ་ལབ་མེད་ན་ཡོད། ལོ་གཅིག་འགོར། 1000་བརྒལ་ལ་ལོ་གཅིག་འགོར། དེ་དུས་སྐབས་སུ་ལ་ཡང་པོ་ལི་སི་ལོགས་ཀ་རེད་ད་ཡུ་ཊུབ་ཀྱི། རེད་རེད། ཡུ་ཊུབ་ཀྱི་དེ་དུས་པོ་ལི་སི་ག་ལ་ད་ལྟ་འདྲ་བོ་ཆ་བཞག་ན་ཁྱོད་རང་ཝ་ཆ་ཨ་ཝར་4000། ཨ་ནི་སབ་སི་ཀ་རའི་བར་1000་བརྒལ་ན་ཁྱོད་རང་ཡུ་ཊུབ་ནས་མོ་ནི་ཊའི་ཛི་ཆགས་ཀྱི་འདུག་ཨ། སྔོན་མ་ང་ཚོའི་སྐབས་སུ་ལ་ག་རེ་ལབ་ན་སབ་སི་ཀ་རའི་བར་1000་བིའུ་འདུག་བིའུ། བིའུ་10000་བརྒལ་ན་ཁྱོད་རང་ཆེ་ནལ་དེ་མོ་ནི་ཊའི་ཛི་ཆགས་ཚར། སྔོན་མ་ང་ཚོའི་སྐབས་སུ་ལ་ཡིན་ད། ང་དེ་དུས་མོ་ནི་ཊའི་ཛི་ཆགས་རོ། ད་རྗེས་ནས་ག་ལེ་ག་ལེ་ཁོང་ཚོ་གི་པོ་ལི་སི་འགྱུར་བ་མང་པོ་བཏང་སོང་། འོ་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ཨ་ནི་ད་དེ་ནས་རྒྱལ་པོ་ལགས་ཁྱོད་རང་དེ་ཡུ་ཊུབ་པར་དེང་སང་མང་པོ་འདུག་ཨ། ད་དེ་ན་ཀོན་ཊེན་ཊི་ལབ་ར། ད་ཡག་ཤོས་འདྲ་བོ་ག་འདྲ་མཐོང་གི་འདུག་ཀོན་ཊེན་ཊི་ནང་ནང་། ཀོན་ཊེན་ཊི་ཡག་པོ་ལབ་ན་ད་ངེད་ཀྱི་ད་ཁ་ལ་ངེད་ཀྱི་དགའ་ཤོས་ད་སྤྱིར་བཏང་ད་ངས་ཚང་མ་མང་ཆེ་སཔོར་ཊི་བྱེད་ཀྱི་ཡོད། སུ་ལ། སྤྱིར་བཏང་ཡ་ཡུ་ཊུབ་ག་རེ་སྐོར་ལ་བཟོས་ན་ཡག་པོ་འདུག་འདྲ་ཞིག་ལབ་ཡོད་ར་དེ་ཙང་། འོ་འདི་ལ་ངེད་ཀྱི་སྔོན་མ་ཚར་སྔོན་མ་མང་པོ་ལ་ང་ཚོ་བི་ལོག་འདྲ་བོ་ད་མང་ཆེ་བཟོ་གི་འདུག་ད་དཔེར་ན་ཆ་བཞག་ན་དེ་འདྲའི་འདྲ་བོ་པོཌ་ཀ་སི་ཊི་འདྲ་བོ་འདུག་ད་ང་ཚོ་སྤྱི་བཙན་བྱོལ་ནང་ལོགས་ལ་ད་ལྟའི་ཆ་ལ་ཨ་ཧ་མོ་མེན་ཊི་ཡག་པོ་འདུག་ད་དར་དུས་ཐོག་ ད་ག་ནང་བཞིན་གྱི་ཨ་ནི་Stories of Tibet། ཨོ། Story of ཨ་ནི་ད་ཁྱོད་རང་ཨེ་འདྲ་འདྲ་ཨིན་ཊར་བིའུ་འདྲ་བཟོ་གི་འདུག་ཨོ། ད་ང་ཊ་རའི། ཨོ། འདི་འདྲ་འདྲ་ཡག་པོ་འདུག་ག་ཅི་ལབ་ན་འདི་བརྒྱུད་ནས་ཡང་མི་མང་པོ་ཅིག་ལ་སློབ་སྦྱོང་རག་ཡ་ཡོད་རེད། འདི་བརྒྱུད་ནས་མི་མང་པོ་ཅིག་ལ་གོ་རྟོགས་སྤེལ་ཡ་ཡོད་རེད་རོ། འོ་འདི་ཡག་པོ་མཐོང་གི་འདུག་ཨ་ནི་མཉམ་དུ་ལ་ད་ཨིན་ཊར་བིའུ་འདི་ཡང་མང་དྲགས་ན་ཡང་རིགས་གཅིག་སློབ་ཚན་ཁྲིད་ཡ་འདྲ་འདུག་ཨོ། འདིའི་ནང་ལོགས་ནས་ཁྱོད་རང་བོད་ཡིག་བསླབ་པ་ཡིན་ན་བོད་ཡིག་བསླབ། དཔེ་པྲོ་ཕེ་ཤ་ནལ་རྒྱ་གར་ནང་ལོགས་འདྲ་མང་པོ་ཡོད། སློབ་ཚན་རང་ཁྲིད་ནས་ཡོད། ཡང་མིན་གཅིག་མིན་གཅིག་སློབ་ཚན་འདི་འདྲའི་ཉོབ་ཏོ་ཡོད་ན་ཡང་ཁྱོད་རང་ག་རེ་རོལ་ཆ་ཐོག་ནས་འགྲོ་ཡ་ཡོད་རེད། རི་མོ་ཐོག་ནས་འགྲོ་ཡ་ཡོད་རེད། ཨར་ཊ་ག་རེ་བཏོན་ནས་ཡུ་ཊུབ་སྡིངས་ཆ་འདི་གཅིག་ཁྱོད་རང་འདི་ནས་མར་སློབ་ཚན་ཁྲིད་བྱས་ནས་མར་གཞན་པ་ཅིག་ལ་ཕན་ཐོགས་ཡ་འགྲོ་ཆོག་རེད་རེད། འོ་དེ་འདྲ་རོ། སྤྱིར་བཏང་ད་ཡང་ང་ཚོ་བོད་པ་སྤྱི་ཚོགས་འདི་ངས་ད་ཁ་རི་ཁ་ཐུག་རོ། གཅིག་གི་སློབ་སྦྱོང་དང་འབྲེལ་བ་གི་ཨེ་འདྲ་སླེབས་དུས་སྐབས་སུ་ལ་ཡང་བིའུ་ལྟ་མཁན་ཞེ་དྲག་རག་མ་རེད་སྙིང་རྗེ། ལྟ་མཁན་མ་རག་དུས་རྒྱབ་སྐྱོར་མ་བྱེད་དུས་ཨ་ནི་ག་ཅིག་ལ་མི་བཟོ་མཁན་དེ་ཉོབ་པས་འཇོ། འོ་འདི་སེམས་ཤུགས་བརླག་འགྲོ། འོ་འདི་ངས་ཏིས་ཅིག་ངས་ག་དུས་ནས་ངས་འོ་འདི་ལབ་ཀྱི་ཡོད། ང་ཚོ་གཅིག་གི་བརྙན་ཐུང་དེ་འདྲའི་བཟོ་མཁན་རིགས་ལ་ང་ཚོ་གི་ད་དུང་ཏིས་མང་ང་འབུད་རྒྱག་བཏང་ཐུབ་ན་ཡག་པོ་ཡོད་རེད་ཟེར་བ། སྤྱི་ཚོགས་ལ་ཕན་ཐོགས་ཡག་གི་བརྙན་ཐུང་། གཞན་པ་ཕར་རྐང་པ་འཐེན་ཚུར་རྐང་པ་འཐེན། དེ་འདྲའི་བཟོས་བསྡད་ན་ད་དེ་འདྲ་འགྲོ་རོ། དུས་ཚོད་འཕྲོ་བརླག་རོ། ཨོ་ལགས་སོ། ཡ་ཡ་ཐུགས་རྗེ་གནང་། ཨ་ནི་རྒྱལ་པོ་ལགས་འདི་སྐད་ཆ་དྲིས། ད་དེང་སང་རྒྱལ་པོ་ལགས་ད་ལྟ་འདི་ད་བི་ཛི་ནེ་སི་ལབ་པ་ར་ཆུང་ཆུང་འགོ་བཙུགས་ཡོད་ར། ད་ལྟ་ཊི་ཤར་བཙོང་ཡ་འདུག་ནི་རྒྱལ་པོ་བ་ཞིག་འདི་ད་ལྟ་ཊི་ཤར་བཙོང་ར་ཉི་མ་རེད། མི་མང་པོ། འདི་ད་བཙོང་ཡ་འགྲོ་བསམ་བློ་འཁྱེར་སྟངས་འགྲོ་ག་འདྲས་སླེབས་འགྲོ་ཅིག་ཡོད། ཡང་འདི་སྐོར་ལ་ད་སྐད་ཆ་ཆུང་ཆུང་ འོ་འདི་དེ་འདྲས་རེད། ངས་ཀྱི་ད་ང་ཚོས་ད་དེང་སང་དུས་ཚོད་མང་ཆེ་དེ་འདྲས་བྱེད་ཀྱི་རེད། ད་ཡུ་ཊུབ་ནང་ལོགས་ལ་འདི་ལ་ང་ཚོས་ཀྱི་ཨིན་སྐད་ཐོག་ནས་མར་ཆི་ལབ་ཀྱི་རེད་བ། སོ་སོ་སོ་གི་མར་ཆི་སྟོན་གྱི་འདུག་བ། འདི་སྔོན་མ་ནས་ང་འཆར་གཞི་ཡོད། སྔོན་མ་བལ་ཡུལ་སྐབས་སུ་ལ་བལ་ཡུལ་ལ་འགྲོ་དུས་ངས་སྟོད་ཐུང་ཅིག་བཏོན་རེད། རྙིང་པ་ཡང་འོ་འདི་ཡང་ཌི་ཛའིན་ཞེ་དྲག་དགའ་མ་སོང་ང་རང་ཡོད། དེ་ཁྲ་ཁྲ་སི་སི་ད་ད་ལྟ་དུས་ཚོད་ལ་ངས་ཀྱི་ད་ལྟ་དམིགས་བསལ་འདི་རང་ཁོ་ལ་ད་ལོ་ནས་ངས་ཤུགས་རྒྱག་འགོ་བཙུགས་ཡིན། ལ་རྒྱ་དོ། ལ་རྒྱ། ལ་རྒྱ་སྟོད་ཐུང་བཏོན་རེད། ཨ་ནི་ད་དུང་ངས་ཀྱི་ལ་རྒྱ་སྟོད་ཐུང་གཅིག་ལ་རྒྱ་སྟོད་ཐུང་གཅིག་གཉིས་གཅིག་འདི་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལོ་དགུང་ལོ་90ལ་ཕེབས་ཡོད་ར། གོ་སྟོན་ག་ཅིག་རེད། ད་ལྟ་ལ་རྒྱ་གསར་བ་གཅིག་འགོ་ནས་བདུན་ཕྲག་གཅིག་གཉིས་ནང་ལོགས་སླེབས་ཀྱི་རེད་རོ། འདི་རེད་ཤག་ངས་ཀྱི་གཅིག་འདི་བསམ་བློ་གཅིག་ག་རེ་སླེབས་ལབ་ན། ལས་ཀ་ག་རེ་འགྲོ་བྱས་ན་དེང་སང་དངུལ་དགོས་ཡོད་ར། པེ་ཤ་དགོས་ཡོད་ར། ལས་ཀ་ཆེ་འབྲིང་ཆུང་གསུམ་ག་རེ་བྱེད་པ་ཡིན་ནའི་ད་ངས་ཀྱི་ང་རང་གི་གཅིག་གི་སྤྱི་ཚོགས་ལ་ཕན་ཐོགས་ཡ་འདི་སྐད་ཡིག་སྒང་ལ་ངས་ཕན་ཐོགས་ཐུབ་ས་རེད་བསམ་གྱི་འདུག་ངས། ཨ་ལེ་ལེ་ཨོ། གཅིག་གི་ད་ལྟ་བར་དུ་ངས་ཀྱི་བརྙན་ཐུང་བཟོས་རེད། བོད་སྐད་རང་རྒྱག་རེད། མི་མང་པོ་ཅིག་དགའ་བོ་བྱེད་རེད། གཅིག་སྒང་ལ་ང་ཚོ་ད་ལྟ་བཙན་བྱོལ་ལུང་པ་ན་ཡོད་རེད། སོ་སོ་སྐད་ཡིག་ལ་ཏོག་ཙམ་ཤུགས་རྒྱག་ཐུབ་ན། ངས་འདི་སོང་ཙང་ངའི་ཚོང་འདི་ནི་20ཅིག་སྐད་ཡིག་ལ་སློབ་གྲྭ་ནང་ལོགས་ལ་དེབ་བཀྲམ་ཡ་དང་སྐད་ཡིག་ཐོག་ལ་ཤུགས་རྒྱག་ཡ་བརྗོད་རོགས། ཨ་ལེ་ལེ། དེ་འདྲའི་བཟོ་ཡ་གི་འཆར་གཞི་ཡོད། ད་འདི་འདིར་ད་ཝིན་ཝིན་གེམ་རེད་ད། ཨ་ལེ་ལེ། ཨོ། སོ་སོ་ལ་ཁེ་ཕན་ཡོད་རེད། སྤྱི་ཚོགས་ལ་ཕན་ཐོགས་ཡོད་ད། གཉིས་ཀ་ལས་ཀ་འདི་ངས་ཡང་སྙིང་རྗེ་མོ་མཐོང་དགོས། ཨ་ནི་སྟོད་ཐུང་དེང་སང་འདྲ་བོ་ཆ་བཞག་ན་བོད་པའི་གི་སྟོད་ཐུང་ཡོད་རྒྱུ། ཌི་ཛའིན་ཡོད་རྒྱུ། བཟོ་ལྟ་ཡོད་རྒྱུ། ཨ་ལེ་ལེ། ཉུང་ཤས་འདུག་འདི་ཡོད་དུས་དེ་འདྲའི་གི་ག་ཚོད་མང་ང་སྟོན་ཐུབ་ན་ང་ཚོའི་གི་ཡི་གེ་འདི་ཁྱབ་བསྒྲགས་ཆགས་འགྲོ་གི་རེད། ཨ་ནི་གཅིག་ག་ལ་མི་མང་པོ་དགའ་བོ་བྱེད་ཀྱི་འདུག་སྟོད་ཐུང་འདི་ནང་ལ་རྒྱ་འདི་ད་མི་ཧང་སང་ཡ་དགའ་བོ་བྱེད། ཕལ་ཆེར་ངེད་ཀྱི་ནོར་མེད་ན་ཊི་ཤར་400 500ཕལ་ཆེར་བཙོང་ཡོད་ཀྱི་རེད། ནོར་མེད་ན་མི་དཔེ་དགའ་བོ་བྱེད། ད་འདི་ཚང་མ་ཨོན་ལན་བཙོང་གོ་ར། ཨོན་ལན། ཨོ་ད་ལྟ་ད་དམིགས་བསལ་ཚོང་ཁང་འགྲོ་མ་ཡིན་ནའི་ང་འཆར་གཞི་ཡོད། སྦིར་ནང་ལོགས་ལ་ད་ལྟ་ཚོང་ཁང་འགྲོ་ཅིག་ཟིན་དགོས་བསམ་འཆར་གཞི་ཡོད་ད་ར། ད་ལྟ་ད་ཚང་མ་དྲ་རྒྱ་ནང་རེད། ཕར་བཏང་ཡ་ད་མི་གཅིག་རོ། ཨི་ས་དཀའ་ལས་རྒྱག་རོ། ཕར་བཏང་ཡ་ད་པེ་ཀེ་ཇི་བྱེད་ཡ་ད་འདི་གི་ནང་ལོགས་ལ་ཅ་ལག་བླུག་ཡ་ད་ལེ་བལ་ག་རེ་ཡ་ད་ཚང་མ་ང་རང་རང་ཡང་བྱེད་ཀྱི་ཡོད། ཨ་ནི་ད་ད་ལྟ་ཚོང་ལབ་ན་བི་ཛི་ནེ་སི་ད་ག་རང་ར་ལ་ད་ཊི་ཤར་བོད་པ་ག་ཅིག་ང་ཚོ་ད་ཚང་སྤྱི་ཚོགས་ནང་འགྲོ་བསྡད་པ་ར། ད་བོད་པ་ག་ཅིག་ཌི་ཛའིན་ རེད། ང་ཚོ་གི་ཡི་གེ་འདི་མང་ང་། ཡི་གེ་འདི་ཨོ། མར་ཀེ་ཊིང་བྱེད་རོ། མར་ཀེ་ཊིང་། ཡི་གེ་འདི། ཨོ་དྲན་པ་བརྗེད། སྟོད་པའི་ཡོད་རེད། ཨོ་སྟོད་པའི་ཡོད་ད། ཨོ་སྟོད་པའི་ཅིག་ཡོད། ཨོ་སྟོད་པའི་ད་ལྟ་ང་ཚོ་གི་འདི་སྟོད་པའི་འདི་མང་ཆེ་ང་ཚོ་གི་ཨིན་སྐད་ཐོག་ཊོཊ་བེག་ལབ་རོ། ཨ་ལེ་ཊོཊ་བེག། དགེ་རྒན་གྱི་ལས་བྱེད་དང་དགོན་པ་ནང་ལོགས་ལ་བླ་མ་རྣམ་པ་དང་འདི་ཚོ་གི་ཁྱི་དོ། ཊོཊ་བེག་ཚོན་ཁྲ་གསུམ་བཏོན་ངས། ད་འདི་མགྱོགས་པོ་མ་པབ་ལིག་ལ་མ་བཏོན་ཡ་ར། ད་མགྱོགས་པོ། འདི་བཏོན་ཚར་ད། བཙོང་ཡ་འགོ་བཙུགས་ཚར་ད། ཕྱེད་ཀ་ལྷག་རྫོགས་ཚར། ཨ་ལེ་ལེ་ལེ། ཡ་ཡ། ད་འདི་སྐོར། ད་ཡང་དྲི་བ་ཞུ་བ་སློབ་ར། ཨ་ནི་ད་ད་ལྟ་རྒྱལ་པོ་ལགས་ཡི་སྐྱེ་དམན་བལ་ཡུལ་ལ་ཡོད་ར། ཨ་ནི་ད་ད་ལྟ་ད་ཆང་ས་རྒྱག་ཡོད་རྒྱུ་མ་རེད། ད་ལྟ་ད་རྒྱག་ཡ་མ་རེད། རྒྱག་ཡ་མ་རེད་ལ་དེ། རྒྱག་ཚར། ཆང་ས་རྒྱག་ཚར་ར། རྒྱག་ཚར་ར། དེ་ང་ཧ་གོ་སོང་། འོ་ནི་ལོས། ད་རྒྱག་ནས་ལོ་ག་ཚོད་ཙམ་འགྲོ། ད་སྤྱིར་བཏང་ང་གཉིས་རི་ལེ་ཤན་ཤིབ་འདི་ལ་ལོ་15ཙམ་འགྲོ། 15ཙམ། ཆང་ས་རྒྱག་ནས་ལོ་7་8རེད། ཨ་ལེ་ཆང་ས་ག་ལ་ཉི་མ་ད་ག་རང་སྦིར་རང་། དེ་རྒྱག་ང་ཚོ་སྦིར་དེ་སོལ་ནང་ལ་རྒྱག། དུས་ཚོད་ང་ཚོ་ཡོད་ས་མ་རེད། རེད་ཨང་། རེད། ཨ་ནི་ལོས་ལོས། ཨ་ནི་རྗེས་མ་མ་འོངས་པ་ག་རེ་ད་མཉམ་དུ་ལབ་ན་བསྡད་རེད་ག་འདྲས་ཡིན་ན། མོ་ད་ལྟ་ད་ཕར་བསྡད་ཡོད་ར་མོ་རང་མོ་ད་ལྟ་ཕར་ལས་ཀ་བྱེད་ཀྱི་ཡོད་ར། ད་མ་འོངས་པ་འཆར་གཞི་ཡོད་རེད་ད། ཨ་ནི་མ་འོངས་པ་ག་རེ་འཆར་གཞི་ཅིག་ག་རེ་མོ་ག་རེ་བཟོས་ནས་ཡང་དུས་ཚོད་དུས་ཚོད་ལ་ཁོ་འགྱུར་བ་འགྲོ་འགྲོ་ར། འདི་ངས་ལྟ་ཡ་རེད་བསམ་གི་འདུག་དུས་ཚོད་དུས་ཚོད་ལ་ཡང་ཅིག་ད་ལྟ་འཆར་གཞི་དེ་འདྲས་ཡོད་ལབ་བྱས་ནས་ཡང་ཆ་ཐོན་ནི་གི་ཡོད་མ་རེད། དེ་ལྟར་རེད། དུས་ཚོད་དུས་ཚོད་ལ། ཨ་ནི་མོ་རང་པའི་ཕ་ད་ལྟ་ཅིག་ཕྱུ་པ་དང་འདྲ་མི་འདྲ་བཙོང་གི་འདུག་བི་ཛི་ནེ་སི་འདུག་རེད་མོ། ཕྱུ་པ་ཡོད། ཕྱུ་པ་གི་ད་ལྟ་འདི་རེད་མོ། ཆུ་ཚོད་9་པ་ནས་5་པ་བར་དུ་ལས་ཀ་བྱེད་དགོས་རོ། ཨ་ནི་ལས་ལས། འདི་གི་རྗེས་ལ་དུས་ཚོད་སྟོང་པ་འདི་ལ་ཨ་ནི་མོ་ཇི་ལྟར་མོ་རང་ཕྱུ་པ་ལ་དཔེ་འདི་དོ་སྣང་ཡོད། ཕྱུ་པ་རོ་དང་འདི་ག་ལ་མོ་རང་གི་ཞག་དང་ཞོར་ལ་ཨ་ནི་ མི་ལ་རོགས་པ་བྱ་ཨ་ནི་མཉམ་དུ་སོ་སོས་ཚོང་འགྲོ་བྱེད། འོ་འདི་རེད། ཁྱེད་གཉིས་དུས་ཚོད་འགྲོ་ད་ཐུག་ཡས་འགྲོ་ལ་བ་ར། དེ་དུས་ཚོད་སྟོང་པ་ག་འདྲས་འགྲོ་ར་ཡོད། དེ་ད་དུས་ཚོད་སྟོན་ཡར་ད་ང་གཉིས་ཀྱི་དུས་ཚོད་སྟོང་པ་དམིགས་བསལ་མོ་ལས་ཀ་བྱེད་དགོས་རེད། མོ་ད་ལས་ཀ་བྱེད་ང་དེ་ལ་ཡང་ང་རང་སྒེར་ལས་ཀ་ཡོད་རོ། འདི་ནས་སོ་སོ་གི་དུས་ཚོད་སྟོན་ཡར་རེད། ག་དུས་མོ་ཕར་གུང་སེང་འགྲོ་བ་ཡིན་ན་ཁོང་ཚོ་ལ་གུང་སེང་ལོ་གཅིག་ལ་གུང་སེང་ཟླ་བ་གཅིག་ཙམ་ཞིག་ཡོད་མ་རེད། འདི་ནས་སྟོན་ཡར་དུས་ཚོད་སྟོན་བྱེད། མཚམས་མཚམས་ང་ཕར་འགྲོ་བྱེད་ཡོད། ཕར་འགྲོ་ཕར་འདུག་མོ་མཚམས་མཚམས་ཚུར་སླེབས་འདྲ་འདྲ་རེད། ཨ་ལས། ནི་རྒྱལ་པོ་ལ་སྔོན་མ་འདི་ད་ལྟ་དགུན་ཚོང་རྒྱག་གི་ད། ད་འདི་རྒྱལ་པོ་ལ་ད་ད་ལོ་མཚམས་འགྲོ་བཞག་མ་རེད། ད་ལོ་བཞག་ཡ་ད་དགུན་ཚོང་འདི་ད་འདྲས་འགྲོ་རེད། ཚོང་ཨ་འདི་རེད་ད། དེ་ཚ་མང་ཆེ་དགུན་ཚོང་མང་ཆེ་ཚོང་ངན་འདི་མཚམས་མཚམས་མ་རྩ་ཉམས་ཀྱི་འདུག་རེད། ཚོང་འདི་ཨེ་འདྲ་རེད་ཤག་སྔོན་མ་དུས་ཚོད་ད་ཡག་པོ་ཡོད་ས་རེད་ད། ང་ཚོ་གི་པཱ་ལགས་དུས་ཚོད་ཁོང་ཚོ་སྐབས་སུ་ཡོད་པ་དཔེ་ཡག་པོ་འདུག་འདུག་ཁ་ཆེ་ལ་འདུག་འདུག་ཅ་ལག་གི་རྒྱུ་ཆ་ཡག་པོ་བྱས། རེད་རེད། མི་ཁོ་ར་དྲང་པོ་བྱས། ལ་ལ་དང་སྦྱིན་བདག་གཉིས་ཀ་དྲང་པོ་སྦྱིན་བདག་བྱས་རོ། བཙོང་མཁན་གཉིས་ཀ་དྲང་པོ་བྱས། ཨ་ནི་འདི་དུས་སྐབས་སུ་ལ་ད་ལྟ་ནང་བཞིན་གྱི་ཌི་ཇི་ཊལ་ཡོད་མ་རོ། ཁ་ཆེ་ལས་ཀ་ཚང་མ་ཀེ་ཤི་ཕོ་ལོ་ལ། ཨ་ལེ་ང་ཚོ་ཚོང་རྒྱག་འདི་སོ་ར་ཚོང་དེ་ལས་ཀ་ཚང་མ་ཀེ་ཤི་ཕོ་ལོ་ལ་ག་ལ་རེད་ད། དངུལ་རང་རོ། ད་ད་ལྟའི་ཆ་ལ་རྒྱ་གར་གཞུང་གིས་དཔེ་དམ་པོ་བཟོས་འདུག GST དང་ཨོན་ལའིན་དང་ཅིག་ག་ལ་བར་པར་མིཊ་ཞུ་ཡ་འགྲོ་དང་ལས་ཀ་དཔེ་ཆ་ཚང་པོ་བཟོས་ཡོད་རེད་ད། ད་འདི་ནང་ལ་ཡི་གེ་དེ་ཤེས་ཀྱི་མེད་ན་ད་དཔེ་མགོ་སྐོར་ན་ཡ་རེད། ཨ་ནི་གཅིག་ག་ལ་ལ་ལ་ཁོ་རང་ཚོ་གི་ཅ་ལག་འདི་ལོ་རེ་ལོ་རེ་ཅ་ལག་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ། ཨ་ནི་གཉིས་པ་དེ་ལ་ཨོན་ལའིན་ཚོང་དེང་སང་དཔེ་མང་པོ་ཆགས་རོ། ཨེ་མ་ཛོན་དང་མིན་ཏྲ་ད་ཨོན་ལའིན་ནང་ཅ་ལག་དཔེ་ཁེ་པོ་རག་གོ། གནས་སྟངས་མང་པོ་ཅིག་ལ་ལྟ་བྱས་ནས་ཨ་ནི་ཚོང་འདི་དཔེ་ལོ་ནས་ལོ་ཉམས། གནམ་གཤིས་འདི་གྲང་མོ་ཞེ་དྲག་ཆགས་ཀྱི་མི་འདུག་གནམ་གཤིས་ཚ་རུ་ཚ་རུ་ཚ་དྲོད་ཀྱི་རྐྱེན་གྱིས་ཕྱོགས་མང་པོ་ཅིག་ལ་ལྟ་ནས་ཨ་ནི་འདི་ཚོང་འདི་ངས་ཕུགས་རྒྱང་བརྟན་པོ་མཐོང་གི་མི་འདུག་དྲང་པོ་ང་རང་གི་བསམ་བློ་བཏང་སྟངས་དང་ནོར་སྲིད་པ་རེད་འགྲིག་སྲིད་པ་རེད་འདི་ལབ་ཡ་མ་རེད། དེ་སོང་ཙང་ངེད་ཀྱིས་ད་ལྟ་ངེད་ཀྱིས་ཕར་བཙོང་བཞག་ན་ངའི་དུས་ཚོད་ཡག་ཤོས་རེད་བསམ་ད། འདི་ངེད་ཀྱིས་ལྟོ་ཕྱིན་ནས་མེད་པ་བཟོས་ཡིན་ད། ཨ་ལེ་ལགས། འདི་ང་ཚོང་སོ་སོ་ག་རེ་བྱེད་སྙིང་བྲོ་ཡ་བྱོས་རོགས་འདི་བྱེད་དོ། སོ་སོ་ཚོང་རྒྱག་ཡ་ཡོད་རེད། ཨ་ནི་ཅིག་ཆང་ཡ་ཡོད་རེད། ག་རེ་བྱེད་ནས་བྱེད་དོ་དུས་ཚོད་སྟོང་པ་འདི། འོ་འདི་རེད། འོ་ལགས་སོ་ཐུགས་རྗེ་གནང་། ནི་ད་རྒྱལ་པོ་ལ་སྔོན་མ་ཡུ་ཊུབ་དང་པོ་བཟོ་དུས་ད་པེ་མེན་ཊི་འགྲོ་ར་བ་ར། ད་དེ་པེ་མེན་ཊི་དེ་བེད་སྤྱོད་དང་པོ་ག་འགྲོ་ད། ཨ་ལས་ད་དེ་དཀོན་མཆོག་གསུམ་དྲན་པ་ཞེ་དྲག་གསོས་མི་འདུག་གས། དང་པོ་ད་ངས་འོ་འདི་དུས་སྐབས་སུ་ལ་ག་རེ་བྱས་ཡིན་ད། ནང་ལ་སོ་སོ་ཕ་མ་ལ་ག་ལ་ག་ཙམ་ཅིག་སྤྲད་ཡོད་རེད། ཨ་ནི་དགོན་པ་ལ་ཡོད་ཅིག་ངས་ཁྲིམས་གཅོད་འདྲ་བོ་ད་དེ་འདྲས་ཅིག་བཏང་ཡོད་བསམ། གཞན་པ་དམིགས་བསལ་དྲན་པ་གསོས་མི་འདུག་ད་དེ་ལོ་ག་ཚོད་རེད། ད་ལོ་བདུན་བརྒྱད་ག་ཅིག་སྔོན་རོ། དེ་ད་ལོ་མང་པོ་སྔོན་ལ་དམིགས་བསལ་དྲན་པ་གསོས་མི་འདུག་ཨ་ལས་ལགས། དེ་འདྲས་འདྲ་བོ་བྱས་ཡོད་ཀྱི་རེད། ད་འདི་ལྷག་དམིགས་བསལ་ག་དེ་དུས། ཨ་ལས་ཁྱེད་མ་ཡ་ཡ། ད་སྤྱིར་བཏང་ད་དེ་ཚ་བི་ལ་ད་དེ་དྲི་བ་དྲུག་པ་ཞུ་བྱས། ད་དེ་ཚ་བི་ལ་ད་ཀེ་ཧྥེ་ད་ཟ་ཁང་འདྲ་མང་པོ་འདུག་ཨ་ནི་ད་ད་ནི་ཀེ་ཧྥེ་ཡག་ཤོས་འདྲ་ག་རེ་འདྲ་མཐོང་། ཀེ་ཧྥེ་ཡག་ཤོས་ལ་ནི། སོ་སོ་ཅོའི་སི་འདྲ་ནམ་རྒྱུན་འགྲོ་བཞིན་འགྲོ་བསྡད་མཁན་འདྲ། ད་ལྟའི་ཆ་ལ་ད་ལྟ་ང་རང་ཚོ་བསྡད་ས་ཞིག་འདུག་དེ་འོད་བཟང་ཀེ་ཧྥེ་འདུག་ཨ་ལས་གསར་པ་རང་། འདི་གསར་པ་རེད་བ། འདི་ངས་ག་རེ་ཡག་པོ་མཐོང་སོང་ན་ད་ལྟ་ང་ཚང་མ་ད་ཅི་ཁ་ལག་ཟ་ཡིན་པ། ཁ་ལག་ཡག་ཐག་ཆོད་འདུག་བསྡད་ས་ཡི་སྐྱིད་པོ་བྱས། ཨ་ནི་གུ་ཡངས་པོ་བྱས། ལོ་ཀེ་ཤན་འདི་ཁོ་ཚོ་པིག་མེན་སྐོར་ཆགས་སྐོར་དེ་ཡག་པོ་བཟོས་ཤག་རེད་བ། ད་ནང་བཞིན་གྱི་ཟ་ཁང་ད་ལྟ་ང་རང་ཚོ་རོགས་པ་ཨ་བུ་ཀེ་ཧྥེ་ཟ་ཁང་ཡོད་རེད། ཨ་ནི་ཧི་མ་ལན་འདུག་ཧི་མ་ལན་ཨ་ཅག་ཁ་ལག་ཡག་པོ་འདུག་རོ། ཁ་ལག་ཡག་པོ་འདུག་འདི་ནི་ཕ་ཨི་ལུ་རོ་ཕ་ཕྱོགས་ལ་ད་མང་པོ་ཡོད་རེད་ད། མེན་ང་རང་ཚོ་འདི་ལ་བོད་པ་ནང་ལོགས་ལ་ལེན་ད། ཧི་མ་ལན་ག་ཅིག་ཡག་པོ་མཐོང་སོང་། ཨ་ནི་གར་ཌེན་ཀེ་ཧྥེ་ཡག་པོ། གར་ཌེན་ཀེ་ཧྥེ། གར་ཌེན་ཀེ་ཧྥེ་ཡོད་རེད། ཨ་ནི་དེ་ཞིག་ལྷོད་ལྷོད་འགྲོ་ཅིལ་འགྲོ་འདི་གཉིས་འགྲོ་ན་ནམ་ལངས་ཡོད་རོ། ང་རང་ཚོ་བོད་པ་ག་ཅིག་ཀོ་ལི་ཊི་ཡག་ག་ཕ་ལ་མང་ཆེ་འདི་ཡིན་པ། ཀོ་ཧྥི་འཐུང་ས་འགྲོ་ད་གོང་ཡང་དཔེ་ཆེན་པོ་ཕ་ལ་ཡོད། དཔེ་ཆེན་པོ། འོ་འདི་རེད། ཨ་ནི་ལགས་ལགས། ད་ལྟ་རྒྱལ་པོ་ལགས་ཡུ་ཊུབ་བཟོས་ནས་ལོ་མང་པོ་འགྲོ་གི་ར་ད། ད་འདི་ན་སོ་སོ་བ་ཅིག་ད་ཁ་ཐོག་འགྲོ་སོང་ཆེ་ཤོས་ལབ་དགོས་ར། ད་ཡུ་ཊུབ་ན་ད་ལས་ཀ་བྱེད་འདི་བྱེད་ར། འགྲོ་སོང་མང་ཤོས་ཨིན་ཝེསི་མང་ཤོས་ག་རེ་ལ་བཏང་ཡིན་འགྲོ་ཅིག་ཡོད། ཨིན་ཝེསི་མང་ཤོས་ལ་ནི། མང་ཤོས་ད་དུས་ཚོད་རེད་ད། དུས་ཚོད་ར། དུས་ཚོད་འདི་ད་ཅ་ལག་ལས་གོང་ཆེ་རོ། ར། དུས་ཚོད་འདི་ཉོ་ཡ་ཡོད་མ་རེད་ད། དུས་ཚོད་ཞུ་བཏང་རོ་ང་ཚོ་གི། སྔས་མ་དང་པོ་ང་ཚོ་བི་ཌིའོ་བཟོ་དུས་སྐབས་སུ་ལ་ཨེ་ཌིཊ་བྱེད་དུས་སྐབས་སུ་ལ་ཚང་མ་ཕོན་ནས་བྱེད་དགོས་རོ། དུས་ཚོད་ག་ཚོད་འགོར་དུས་དུས་ཕོན་དཔེ་ཧེང་ཆགས། ཕོན་ཡག་པོ་མེད། ཧེང་ཆགས། ཨ་ནི་དུས་ཚོད་འདི་ངེད་ཀྱི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དུས་ཚོད་འདི་འཕྲོ་བརླག་མ་བཏང་བ་བྱེད་རོ། མི་དོ་བདག་སོ་སོ་གི། དེའི་རྗེས་ལ་ཅ་ལག་ཅ་ལག་ཚོ་དཔེ་གོང་ཆེན་པོ་ར་ང་ཚོའི་ཅ་ལག་རེད་རེད། ད་ལྟ་རྒྱ་མ་ལ་དེ་འདྲ་བེད་སྤྱོད་བཏང་བ་ར་མའིག་ན་ཁ་ལོ། དཔེར་ན་ཆ་བཞག་ན་ད་ང་ཚོ་གི་སེཊ་ཆུང་ཆུང་ཅིག་ལ་བསམ་བློ་བཏང་ན་ང་ཚོ་གོ་པྲོ་ད་ལྟ་གསར་པ་དེ་ཡོད་ར། གོ་པྲོ་ལ་མི་ཌི་ཡ་མོཌ་དགོས་རོ། ཨ་ལ། མེ་མོ་རི་ཀཱཌ་ཡོད། མའིག་དགོས། བི་ལོག་བྱས་ཅ་ལག་ཆུང་ཆུང་ཅིག་ཡོད། སྒོར་མོ་འབུམ་གཅིག་སྒང་ལ་བརྒལ་འགྲོ། ཅ་ལག་ཁོ་ར་རྩིས་རྒྱན་ལ་ཡིན་ད། མའིག་འདི་ལ་ད་ལྟ་ཧོ་ལི་ལེན་མའིག་འདི་ལ་22000་རེད་དོ། ཨ་ལེ་རེད་ཤག་ཨ་ནི་གོ་པྲོ་ལ་40་ལི་རེད། 40། ཨ་ནི་མི་ཌི་ཡ་མོཌ་ལ་8000་9000་རེད། ཨ་ནི་མེ་མོ་རི་ཀཱཌ་ལ་སྒོར་མོ་3000་4000་རེད། ཨ་ནི་གོ་པྲོ་གཅིག་པོ་ཡང་འགྲིག་མ་རེད་བ། འདི་བེ་ཊི་རི་བཞི་ལྔ་དགོས་རེད། བེ་ཊི་རི་གོ་པྲོ་ཁོ་རང་གི་ཨོ་རི་ཇི་ནལ་བེ་ཊི་རི་ཞིག་འདུག་སྒོར་མོ་2500་3000་རེད། ཅ་ལག་ཚང་མ་དེ་ཡོད་ན་སྒོར་མོ་འབུམ་གཅིག་མ་ཟིན་སླེབས་འགྲོ་གི་རེད་ད། དངོས་གནས་སེཊ་ཡག་པོ་ཅིག་དགོས་འདུག་ན། ཀོ་ལི་ཊི་ཡག་པོ་སྐད་ཡག་པོ་དེ་འདྲ་དགོས་འདུག་ན་གོང་འདི་གམ་ཞིག་སླེབས་འགྲོ་གི་འདུག་རོ། འོ་དེ་རེད་ཤག་ཡིན་ནའི་ངས་ག་ལབ་ལབ་ཡོད། ད་ལྟ་ཡུ་ཊུབ་གསར་པ་བཟོ་མཁན་མང་ཆེ་ལ་དང་པོ་ཁོ་རང་ནས་ཅ་ལག་རྫིག་པོ་རྫིག་པོ་དེ་འདྲས་མ་ཉོ་ལབ་ཡོད། ག་རེ་དབྱིངས་ལས་ནས་པེ་ཤག་འགྲོ་སོང་མང་པོ་དང་ཨིན་ཝེསི་མང་པོ་བྱས་ཨ་ནི་རྗེས་འཕྲོ་བརླག་རོ། དབྱིངས་བརླག་པ་ཡིན་ན་དང་པོ་ཁྱོད་རང་ལག་པ་ལ་ག་རེ་ཡོད། ཕོན་ཡོད་རོ། ལག་ཐོག་ཁ་པར་རང་ནས་འགོ་བཙུགས། ག་ལེ་ག་ལེ་ག་ལེ། དེ་ཙང་དཔེར་ན་ཆ་བཞག་ན་ད་ལྟ་འདི་ཤུཊ་འདི་ང་ཚོ་གི་ཕལ་ཆེར་ཨའི་ཕོན་ནས་བྱེད་དགོས། རེད་རེད་རེད། ཨའི་ཕོན། ཀོ་ལི་ཊི་ལྟ་ད་རོ་ཡག་ཐག་ཆོད་ཡོད་རོ། 4K། ད་ལྟ་འདི་4K་24 frame per second ལ་ཤུཊ་བྱེད་དགོས་རེད། ཀོ་ལི་ཊི་ཡག་ཐག་ཆོད་ཡོད་རེད། ཨ་ནི་ཕོན་འདི་སོ་སོ་ཉིད་ལག་པ་ལ་ཡོད་རོ། ག་དུས་ནས་ཨ་ནི་ག་དུས་ནས་ཤུཊ་བྱེད་བྱེད་པ་རོ། འདི་ལ་ངས་ཡ་དང་པོ་ཁོ་རང་ནས་ཅ་ལག་གོང་ཆེན་པོ་དང་རྫིག་པོ་ཌྲོན་འདྲ་དང་གིམ་བལ་འདྲ་དེ་དགོས་ཡ་ཁོ་རང་ཡོད་མ་རེད། ཁྱོད་རང་གི་བརྙན་ཐུང་ག་རེ་བཟོ་གི་འདི་ནང་དོན་ག་འདྲས་འདུག་ནང་དོན་ཡག་པོ་འདུག་ཀོན་ཊེན་ཊི་ག་རེ་འདུག་མི་ལ་ག་རེ་ཕན་ཐོགས་འདུག་ཡག་པོ་ག་རེ་འདུག་འདི་ལྟ། ད་རྗེས་ནས་སོ་སོ་ཨབ་གྲེཌ་བྱེད་ཡ་རེད་ད། རྗེས་ནས་ཀེམ་ར་འདྲ་ཉོས། མའིག་ཉོས་བྱས་ནས་ག་ལེ་ག་ལེ་ཨབ་གྲེཌ་བྱས། དེབ་གཅིག་ལ་པེ་ཤག་འགྲོ་སོང་ཤི་མ་ཤི་བཏང་རོགས། རྗེས་ནས་ད་བིའུ་མ་རག་སབ་སི་ཀ་རའི་བར་མ་འཕར་ཉོབ། ཨ་ནི་བཞག་ཤེས་རོགས། ཨ་ནི་ཚེ་འཕྲོ་བརླག་རོགས་དེ། ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་གནང་རྒྱབ་ལ། ཨ་ནི་ད་ཏིས་ཀོ་དྲི་བ་དེ། ད་དྲི་བ་རྫོགས་ཡིན་ས། ད་ཕལ་ཆེར་ཤོག་གུ་ཨ་ལོ་གིས་ད་དེ་འདྲ་བྱས། ངས་དྲི་བ་རྫོགས་ན་ངས་ཕར་དྲི་བ་བསྐུར་གི་ཡོད་ད། ད་རྒྱལ་པོ་ལགས་ཆོག་ང་ཏིས་ཏིས་བསྐུར་བྱས་ན་འགྲིག་གི་ད། ང་དྲི་བ་ཏིས་ད་ཅི་དྲི་ཡ་མང་པོ་དྲིས་ཡ། ཡ་མ་ཇིའོ་ལུ་ད་ཚང་མ་དཀྲུག་དཀྲུག་ད། འོ་དེ་ང་དཀྲུག་ད་ང་དྲི་བ་བསྐུར་བ། དྲིས་དྲིས། ཁོང་གིས་ད་ལྟ་ག་རེ་སིང་གལ་རེད་མིང་གལ་ཆགས་ཚར། སིང་གལ་རེད་མིང་གལ་རེད། ང་ད་སིང་གལ་རེད། སིང་གལ་རེད། དེ་རྣམ་པ་ཚོ་མི་འགྲོ་ནང་དེ་སེ་ད་ཆོས་གསུངས་ད་དེ་ཁོ་རང་སིང་གལ་རེད་ལ་ནི། ཨ་ནི་ཁོང་གིས་ད་ངས་ཨིན་ཊར་བིའུ་བྱེད་ཀྱི་ཡོད་འགྲོ་ཆ་སྐད། ཁོང་གིས་ཆ་བཞག་ན་ཨ་ནི་ད་ལྟ་ཁྱོད་ཀྱིས་ད་ལྟ་རིང་ག་ལ་ཁྱོད་ག་རེ་བྱེད་དགོས་ད། ལས་ཀ་རེད་སོ་སོ། ལས་ཀ་ལ་ད་ལྟ་ཏིས་འདི་སྦྱང་གི་ཡོད། ང་ཚོ་བོད་ཡིག་ཅིག་བརྡ་སྤྲོད་གཞུང་ལས་མི་འདི་ད་བོད་སྐད་ཡིག་ལ་འོ་ར། ད་འདི་ཚོ་ལ་ཏིས་ཅིག་སྦྱང་བསྡད་ཡོད། ཨ་ལས། རྫོང་སར་ལ་མ་ཀོ་ལེཇ་ཡོད་ར་ང་ཚོ་ཐོག་འོ་འདི་ལ། ཨ་ལས། འདི་ལོ་གསུམ་ཟིན་ག་རེད། ད་ལྟ་BA ལས་ར་ང་ཚོ་བོད་པ། འདི་རིག་གནས་བེ་ཆི་ལར་ལོ་གསུམ་སྦྱང་བ་ད། ད་འདི་སྦྱང་བཞིན་པ་ཡིན་པ། དེ་རྗེས་ནས་འཆར་གཞི་ག་རེ་ཡོད། གཙོ་བོ་ད་ལྟ་ང་ཚོ་ལེང་གུ་ཨེཇ་ལབ་ར་བོད་སྐད་ཡིག་ལབ་ར། ད་འདི་ཐོག་ཡག་པོ་ད་ལྟ་སྦྱང་ཐུབ་ན་ནི་མ་འོངས་པ་སོ་སོ་ད་ཨིན་ཊར་བིའུ་འགྲོ། ད་ལྟ་ང་འདི་སྐོར་ལ་འདི་སྦྱང་བསྡད་ཡོད་ར། བོད་སྐད་ཡིག་ལ་མི་ལ་གོ་བརྡ་སྤྲོད་ད་ཡོ། དེ་ཚོ་ལ་ཏིས་ཡག་པོ་ཆགས་ན་བསམ་ས། རེད་རེད། དངོས་གནས་དེ་འཆར་གཞི་དཔེ་ཡག་པོ་འདུག་ད་དམིགས་བསལ་འདི་ཁྱད་པར་འགྲོ་ད་ང་ཚོ་ད་དཀའ་ལས་ཁག་པོ་ར་ད་ཅི་ད། ཉི་མ་སློབ་གྲྭ་དཔེ་ཞེ་དྲག་འགྲོ་ཡོད་མ་རེད། ཨ་ནི་ད་གཙོ་བོ་སོ་སོ་བོད་སྐད་ཡིག་ར། དེ་རིག་གཞུང་ལབ་ར། ད་དེ་ཚོ་ག་ལ་ཏིས་ཅི་འོང་དེ་སྦྱང་ཐུབ་ན་བསམ་ས་ཡག་པོ་འགྲོ་ཐུབ་ན། རེད། ད་ག་རང་རེད་རོ། འོང་ད་ག་རང་རེད། ད་ག་རང་རེད། ཨ་ནི་འདི་རེད། ངས་ད་ཅི་ལབ་ཡ་དེ་རེད། སྐད་ཡིག་མི་རིགས་གཅིག་གནས་མ་གནས་ལབ་ཡ་དེ་སྐད་ཡིག་ལ་ཐུག་བསྡད་ཡོད་རེད་རོ། ཨ་ནི་ངས་ཚོང་རྒྱག་བྱས་ན་20%དེ་སྐད་ཡིག་ལ་སྤྲད་དགོས་རེད། ཨ་ནི་ཁོ་རང་གིས་ད་ལྟ་སྐད་ཡིག་ལ་བྱེད་ཀྱི་འཆར་གཞི་འདུག་རོ། དཔེ་ཡག་པོ་རེད། མུ་མཐུད་ནས་ད་ག་རང་འདི་བྱེད་རོགས་བྱེད་རོ། ལགས་སོ། ཨ་ནི་གཞས་པ་དམིགས་བསལ་ལྷག་སོང་ད། རོ། ཨ་ནི་གཞས་པ་དྲི་བ་གཅིག་ག་རེ། ད་ང་ཚོ་ད་ལྟ་ཡུ་ཊུབ་བཟོ་བ་ར། ད་བོད་མང་ཆེ་བཟོ་གོ་ར་ཇི་ལྟར་ཡིན་ཡོད། ད་དེ་བཟོ་ན་ག་འདྲའི་ཐོག་ལ་བཟོ་ན་ཡག་པོ་འདུག་ད་མ་འོངས་པ་ཡང་གསར་པ་འགྲོ་ལ་ཡིན། ད་འཆར་གཞི་གསར་པ་འགྲོ་བཏིང་ན་དེ་ག་ལ། འདི་བཟོས་ན་ཁྱོད་རང་ད་བི་ལོག་འགྲོ་ད་དཔེ་མང་པོ་ར། ང་ཚོ་བོད་པ་ནང་ལ་བི་ལོག་བཟོ་མཁན་ཅིག་མང་པོ་ར་ད། ད་ང་འགྲོ་ཡིན་ན་ད་ལྟ་དེ་ཨིན་ཊར་བིའུ་ལ་ད་ཨིན་ཊར་བིའུ་ཤུགས་རྒྱག་རྒྱག་ན་བསམ་སོང་། སོ་སོ་སྐད་ཡིག་དཔེ་ཡག་པོ་འགྲོ་ར། མང་པོ་ཞེ་དྲག་མི་འདུག་བོད་པ་ནང་ལོགས་ལ་ཉུང་ཤས་ཅིག་འོང་དེ་འགྲོ། ངས་ག་དུས་ལབ་ཚོང་ཡིན་ནའི་རེད། ག་རེ་བྱས་ཡིན་ནའི་རེད། ཀོམ་པི་ཊི་ཤན་མང་པོ་ཡོད་རྒྱུ་གཅིག་ནང་ལོགས་ལ་འཛུལ་བ་ཡིན་ན་སོ་སོ་ཡག་པོ་ཡོད་ན་མ་གཞི་ཡག་འབུར་དུ་འདོན་ཐུབ་མ་རེད། ད་ཁྱོད་ཞེ་དྲག་མེད་རྒྱུ་གཅིག་ནང་འཛུལ་བ་ཡིན་ན་སོ་སོ་ཏིས་འཁྲབ་ཡ་ཡོད་རེད། འོན་ཏེ་ལས་སོ་སོ་སྐད་ཡིག་དཔེ་ཏིས་ཡར་རྒྱས་བཏང་ཡ་འགྲོ་ད་ད། རེད། མི་འདྲ་མི་འདྲ་ཐུག་གི་རེད། ཨིན་ཊར་བིའུ་དེ་ཡག་པོ་རེད་ད་ད། འོན་ཏེ་བསམ་བློ་འགྲོ་འཁོར་ས་འོན་ཏེ་ག་འདྲ་རེད་ཤི་ཏུ་ལས། དེ་ཡག་པོ་འདུག་ཁྱོད་རང་གི་ད་ལྟ་བརྗོད་གཞི་དང་འབྲེལ་བ་ཡོད་ཀྱི་མི་གདམ་སྟངས་ཅིག་འདུག་འོན་ཏེ་ཏིས་ཅིག་ལ་འོན་ཏེ་ཏིས་དྲང་འོ་ད། འོན་ཏེ་ལས་འོན་ཏེ་སྐད་ཆ་དྲན་མ་ཡིན། མི་གདམ་སྟངས་ལབ་ན་ད་ཁྱོད་རང་གི་བརྗོད་གཞི་ཁྱོད་རང་གི་ཀླད་པ་ནང་ལོགས་ལ། ཁྱོད་རང་བརྙན་ཐུང་ག་འདྲའི་འདྲ་བོ་ཅིག་བཟོ་སྙིང་བྲོ་གི་འདུག་ཨ་ནི་བརྗོད་གཞི་ག་རེ་སྒང་ལ་ལས་ཡ་རེད། དེ་གཞི་བཟུང་གི་མི་འདྲ་བོ་ཅིག་གདམ་དགོས་ར། ད་ནོར་མལ་ནམ་རྒྱུན་སྤྱི་བཏང་གི་ཨེ་འདྲ་འདྲ་བོ་བྱས་ན་ཡང་འདི་ལ་དཔག་པའི་མི་གདམ་དགོས་ར། ཅིག་ཁྱོད་རང་གི་ད་ལྟ་བོད་སྐད་ཡིག་སྒང་ལ་ཡིན་ན་ཡང་སྐད་ཡིག་སྒང་ལ་དེ་རྩོམ་སྒྲིག་པ་དང་། ཨ་ནི་ཡང་སྐད་ཡིག་སྒང་ལ་དེ་ཡག་པོ་ཡོད་མཁན་དང་སྐད་ཡིག་སྒང་ལ་ལས་འགུལ་སྤེལ་མཁན་དང་། དེ་འདྲ་འདྲ་བོ་བཟོ་ཐུབ་ན་ཡང་ཡག་པོ་འདུག་དགེ་བེ་རི་རྒྱལ་མཚན་ཉི་མ་གཅིག་ལེན་འོང་། ངས་དགེ་ལགས་ལ་ལབ་པ་བྱུང་། སྦིར་ལ་སླེབས་ན། ཨ་ལེ་ལགས་སོ་ཐུགས་རྗེ་གནང་། དགེ་ལགས་ཡག་པོ། དགེ་ལགས་འོ་ཉི་མ་དགེ་ལགས་ཅིག་ད་ལྟ་དེབ་ག་ཚོད་རེད་མང་པོ་ཅིག་རྩོམ་ཡོད། དགེ་ལགས་དཔེ་སྐད་ཡིག་སྒང་ལ་ཧང་སང་དཔེ་དེར་ད་དེང་དུས་དང་མཐུན་པའི་ཐོག་ནས་དོ། དེབ་བཟོ་སྟངས་དང་དེ་ཚོ་དཔེ་ཧང་སང་ཡོད། ཨ་ལེ་ལགས་སོ་ལགས་སོ། ང་དགེ་ལགས་མཉམ་འབྲེལ་བ་ཡོད། ངས་ཁྱོད་མཉམ་དུ་ཉི་མ་གཅིག་ཐུག་རོགས། ཡ་ཨིན་ཊར་བིའུ་ཅིག་བྱེད་ཐུབ་ན་ཡག་པོ་རེད། དགེ་ལགས་ཡང་དཔེ་སྣང་བ་སྐྱིད་པོ་རེད་ད་ཡང་། ཨ་ལེ་ལགས། མི་སོབ་སོབ་རེད། འོ་འདི་རེད། ལགས་སོ། ད་དེ་རིང་གི་ད་བརྙན་ཐུང་ནང་ད་ག་རང་ཙམ་ཡིན་ར། རྒྱལ་པོ་ལགས་ད་ལྟ་དྲི་བ་ག་ཚོད་10་རེ་ཞིག་བཀོད་ད་དེ་ཚང་མ་ལན་དེ་ཡག་པོ་རྒྱག་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། ཡིན་པ་ར། ད་དེ་རིང་ད་ག་རང་ཡིན་ད། ཡ་ཡ་ལགས་སོ། ཨ་ནི་བརྙན་ཐུང་འདི་གམ་སོ་པ་ལྟ་ཚར་བའི་རྗེས་ལ། དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་སོ། ཨ་ནི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཚོགས་ཞུགས། ད་ལྟ་རང་དེ་ང་ཚོས་ད་ལྟ་ཊི་བེཊ་རྡོ་རྗེ་ཁོ་རང་ཚོའི་10K་བཏང་ཚར་ཟེར་ད། ནེག་སི་10K་དེ། ཀུན་མཁྱེན་རེད། ཡ་ཡ་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་ག་རང།